རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150བོད་ཟླ་12པའི་ཚེས་8དང་སྤྱི་ཟླ་དང་པོའི་ཚེས་18གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་གྱི་མཛད་འཆར་ཁག་ལེགས་པར་གྲུབ་རྗེས། སང་ཉིན་ཕྱི་ཚེས་19ཉིན་རྒྱལ་ས་ལྡི་ལིའི་ཕྱོགས་སུ་ཕེབས་འཆར་ཡོད་པའི་སྐོར་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་གྱི་མཛད་འཆར་ཁག་ལེགས་པར་གྲུབ་སྟེ། སང་ཉིན་ཕྱི་ཚེས་19ཉིན་གནས་མཆོག་རྡོ་རྗེ་གདན་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་གནང་རྒྱུ་གཏན་འཁེལ་ཡོད་པ་རེད་འདུག་འདི་ཚེས་18ཉིན་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེའི་ནང་གནས་གཟིགས་དང་། སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་སྐབས་35པའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད་འདུག་གཞི་རྩའི་༸གོང་ས་མཆོག་གནས་མཆོག་རྡོ་རྗེ་གདན་དུ་ཟླ་བ་གཅིག་ལྷག་གི་རིང་མཛད་པ་མང་དག་ཞིག་བསྐྱངས་གནང་མཛད་པའི་ཁྲོད་ནས། གཙོ་བོ་རྒྱལ་སྤྱིའི་དགེ་འདུན་པའི་གླེང་སྟེགས་དབུ་འབྱེད་མཛད་སྒོ་དང་། འཛམ་གླིང་ཞི་བདེའི་སྨོན་ལམ་ལ་དབུ་བཞུགས་ཀྱིས་བཀའ་སློབ་སྩལ་གནང་བ་མ་ཟད། ཉིན་གསུམ་རིང་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་གཙོ་བོ་གཙོས་པའི་ཕྱིའི་རྒྱལ་ཁབ་གང་སར་ནས་ཕེབས་པའི་དད་ལྡན་ཁྲི་ཕྲག་མང་པོར་ཆོས་དབྱིངས་བསྟོད་པའི་གསུང་ཆོས་དང་། རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་གི་ཆོས་འབྲེལ་བཀའ་དྲིན་སྩལ་གནང་མཛད་པ། དེ་བཞིན་ཕྱི་ལོ་གསར་པའི་ཚེས་1ཉིན་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། གདན་ས་གསུམ་གཙོ་བོ་གཙོས་པའི་བཀྲ་ཤིས་ལྷུན་པོ་དང་ར་སྟོད་གྲྭ་ཚང་བཅས་ཀྱི་དགེ་བཤེས་ལྷ་རམས་པའི་བསླབ་པ་མཐར་སོན་གྱི་ཕྱག་འཁྱེར་གནང་བའི་མཛད་སྒོར་དབུ་བཞུགས་ཀྱི་བཀའ་སློབ་བཀའ་དྲིན་སྩལ་གནང་མཛད་པ་བཅས་ཀྱི་མཛད་འཆར་བསྐྱངས་གནང་མཛད་ཡོད་པ་རེད་འདུག་ཡང་སྤྱི་མཐུན་ཚོགས་པའི་སྲིད་འཛིན་གྱི་འོས་མི་གྲགས་ཆེ་ཤོས་སྐུ་ཞབས་ཌོ་ནལ་ཊམ་ལགས་ཆབ་སྲིད་ཀྱི་ལས་འགུལ་མང་དག་ཞིག་གནང་བཞིན་པའི་ཁར། ཁྲིམས་གཏུག་ཡང་མང་པོ་ཞིག་ལ་གདོང་ལེན་གནང་བའི་ཁྲོད། ཁ་སང་ནིའུ་ཧེམ་ཤར་ཁྲིམས་ཁང་ཞིག་ལ་བཅར་ཡོད་པའི་སྐོར་གསན་རོགས་གནང་། ཨ་རིའི་སླེབས་ལ་ཉེ་བའི་སྲིད་འཛིན་གྱི་འོས་ཤོག་གི་ནང་སྤྱི་མཐུན་ཚོགས་པའི་སྲིད་འཛིན་གྱི་འོས་མི་གྲགས་ཆེ་ཤོས་སྐུ་ཞབས་ཌོ་ནལ་ཊམ་ལགས་ད་ལྟའི་ཆར་ཆབ་སྲིད་ཀྱི་ལས་འགུལ་མང་དག་ཞིག་གནང་བཞིན་པའི་སྐབས་འདིར། ཁྲིམས་ཁང་འདྲ་མིན་གྱི་ནང་ཁོང་ལ་ཉེས་འཛུགས་སྣ་མང་ཞིག་ཀྱང་བྱས་ཡོད་པ་རྣམས་ལ་གདོང་ལེན་མུ་མཐུད་དེ་གནང་བཞིན་པ་རེད་འདུག་ཁ་སང་ཁོང་མངའ་སྡེ་ནིའུ་ཡོག་ཏུ་ཁྲིམས་ཁང་ཞིག་ལ་བཅར་མཚམས་སུ། མངའ་སྡེ་ནིའུ་ཧེམ་ཤར་གྱི་ཁྲིམས་ཁང་ཞིག་ལ་བཅར་ཡོད་པ་རེད་འདུག་ཁུལ་དེར་ཁོང་གི་རྒྱབ་སྐྱོར་བ་ཁག་ཅིག་ནས་ད་ལྟ་སྐུ་ཞབས་ཌོ་ནལ་ཊམ་ལ་ཁྲིམས་ཁང་ཁག་གི་ནང་ཉེས་འཛུགས་སྣ་མང་ཞིག་བྱེད་བཞིན་པ་དེ་ཆབ་སྲིད་ཀྱི་དགོས་མཁོར་དམིགས་པ་ཞིག་ཡིན་པའི་འགྲེལ་བརྗོད་གནང་འདུག་ཁོང་ཁྲིམས་ཁང་ནས་མར་ཐོན་པའི་རྗེས་སུ་མགྲོན་ཁང་ཞིག་གི་ནང་མང་ཚོགས་ལ་གཏམ་བཤད་ཡང་ཁག་ཅིག་གནང་ཡོད་པ་དང་། སྐབས་དེར་ཁོང་ནས་སྤྱི་མཐུན་ཚོགས་པའི་འོས་མི་གཞན་ཁག་གཉིས་ལ་ཟུར་ཟ་ཞུས་པ་དང་འབྲེལ། ཁོང་ལ་ཁྲིམས་ཁང་ཁག་གིས་ཉེས་འཛུགས་བྱ་བཞིན་པ་དེ་ནི་དེ་སྔའི་ཇག་དཔོན་ཨལ་ཁ་པོན་ལས་ཀྱང་མང་བ་ཡིན་པའི་སྐྱོན་བརྗོད་ཞུས་གནང་འདུག་སྲིད་འཛིན་ཟུར་པ་སྐུ་ཞབས་ཌོ་ནལ་ཊམ་མཆོག་བར་ལམ་ཨའི་ཝ་མངའ་སྡེའི་ནང་སྲིད་འཛིན་གྱི་སྔོན་འགྲོའི་འོས་ཤོག་ཨང་དང་པོར་སོང་ཡོད་པ་དང་། མང་པོས་ཁོང་ནི་ཡོང་འགྱུར་གྱི་འོས་གཞི་ཁག་གི་ནང་དེ་བཞིན་ཐོབ་ཀྱི་ཡོད་པའི་ཚོད་དཔག་དང་ཡིད་ཆེས་བྱེད་ཀྱི་ཡོད་པ་རེད་འདུག་ཡང་ས་གཞིའི་ཚན་རིག་པ་ཁག་ཅིག་ནས་བོད་ཀྱི་ས་འོག་ཏུ་རང་བྱུང་གི་ཁམས་འགྱུར་བ་ཞིག་འགྲོ་བཞིན་ཡོད་པ་གསུངས་ཡོད་པའི་སྐོར་གསན་རོགས་གནང་། ད་ནས་བརྩིས་པའི་མི་ལོ་ས་ཡ་60ཙམ་གྱི་རིང་ད་ལྟའི་རྒྱ་གར་ཆགས་པའི་ས་ཆེན་དེ་དང་། ཡང་ཡུ་རོབ་དང་ཨེ་ཤི་ཡ་གཉིས་ཚུད་པའི་ས་ཆེན་ཡུ་རེ་ཤི་ཡ་ཞེས་པ་གཉིས་ཕན་ཚུན་བརྩི་རེས་བྱས་ཏེ། རིམ་པས་ད་ལྟ་ང་ཚོས་དངོས་སུ་མཐོང་ཐུབ་པའི་ཧི་མ་ལ་ཡའི་རི་རྒྱུད་དེ་ཡར་འབུར་དུ་ཐོན་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད་པ་ནི་ཡོངས་གྲགས་ཡིན་པ་རེད། ཡིན་ན་ཡང་བར་ལམ་ས་གཞིའི་ཚན་རིག་པ་ཁག་ཅིག་ནས་རིམ་པར་ཉམས་ཞིབ་གནང་བར། ས་ཆེན་གཉིས་ཕན་ཚུན་བརྩི་རེས་བྱས་ཏེ་ད་དུང་མུ་མཐུད་དེ་འགྲོ་བཞིན་པ་དང་། རིམ་པས་ད་ལྟ་བོད་ཆགས་པའི་སའི་འོག་ཏུ་དུམ་བུ་ཁག་གཉིས་ལ་གྱེས་སྲིད་པའི་འགྲེལ་བརྗོད་གནང་འདུག་ཉམས་ཞིབ་ཀྱི་ནང་ས་ཆེན་གཉིས་པོ་བརྩི་རེས་བྱས་པའི་བརྒྱུད་རིམ་གྱི་ནང་། རྒྱ་གར་གྱི་སའི་རྨང་གཞི་དེ་བཞིན་ཡུ་རེ་ཤི་ཡའི་སའི་རྨང་གཞིའི་འོག་ཏུ་འཛུལ་ཏེ་ཐིམ་སྟེ་འགྲོ་བཞིན་པ་དང་། ཡུ་རེ་ཤི་ཡའི་སའི་རྨང་གཞི་དེ་ཡར་འདོན་ཏེ་གྱེས་པའི་ཁར། ད་ལྟ་བོད་ཆགས་པའི་ས་ཁུལ་དེའི་སའི་འོག་ཏུ་དུམ་བུ་གཉིས་ལ་གྱེས་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད་འདུག་ཡིན་ན་ཡང་ཡིད་གཟབ་མི་དགོས་པ་ཞིག་ལ། གནད་དོན་དེ་ང་ཚོའི་མིག་གིས་དངོས་སུ་མཐོང་ཐུབ་པ་ལྟ་བུ་མིན་པ་དང་། དེ་ནི་སའི་འོག་གི་འགྱུར་བ་འགྲོ་བའི་རིམ་པ་ཞིག་ཡིན་པ་ཚན་རིག་པ་ཚོས་འགྲེལ་བརྗོད་གནང་གི་ཡོད་པ་རེད་འདུག་སྤྱིར་གནད་དོན་དེའི་ཐད་ཚན་རིག་པ་ཚོས་མུ་མཐུད་དེ་ཉམས་ཞིབ་གནང་མུས་ཡིན་པ་བརྒྱུད་ལམ་ཁག་གི་ནང་ཐོན་འདུག་མཚམས་འདི་ནས་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། ཡང་སྔ་ལོའི་ནང་རྒྱ་ནག་གི་མི་འབོར་དེ་བཞིན་ས་ཡ་2དང་གྲངས་ཆུང་ཀླད་ཀོར་8ཀྱིས་ཉུང་དུ་ཕྱིན་ཡོད་པ་དེ་ནི་བརྒྱ་ཆ་གྲངས་ཆུང་15ཉུང་དུ་ཕྱིན་ཡོད་པ་དང་། ད་ལྟ་ཁྱོན་བསྡོམས་རྒྱལ་ཁབ་ཀྱི་མི་འབོར་ཐེར་འབུམ་གཅིག་དང་གྲངས་ཆུང་བཞི་ཀླད་ཀོར་9ཡིན་པ་གསར་འགྱུར་བརྒྱུད་ལམ་རོའི་ཊར་གྱི་ནང་ཐོན་འདུག་ལྷག་པར་དུ་འདས་པའི་ལོ་ཤས་ཀྱི་ནང་ཏོག་ནད་ཀྱི་རྐྱེན་པས་མི་མང་པོ་ཞིག་འདས་གྲོངས་སུ་ཕྱིན་ཡོད་པ་དེ་ནི་ཕྱི་ལོ་1974ནས་བརྩིས་པའི་ད་བར་མི་མང་ཤོས་གྲོངས་པའི་དུས་ཤིག་ཀྱང་འཁེལ་གྱི་ཡོད་པ་རེད་འདུག་རྒྱ་ནག་གི་ནང་ད་ལྟའི་མིའི་སྐྱེས་ཚད་ནི་བརྒྱ་ཆ་5དང་གྲངས་ཆུང་7ཡིན་པ་དེ་ནི་ས་ཡ་9དང་གྲངས་ཆུང་ཀླད་ཀོར་2ཡིན་པ་རེད་འདུག་ཡང་ཨ་རིའི་དམག་གི་རུ་ཁག་ནས་ཁ་སང་རེས་གཟའ་ལྷག་པའི་ཉིན་ཡེ་མེན་གྱི་ནུབ་ཁུལ་དུ་ཡོད་པའི་ཧུ་ཐིའི་མེ་ཤུགས་འཕུར་མདེལ་གོ་མཚོན་གྲངས་14ལ་གནམ་ནས་གཏོར་རྒོལ་བཏང་སྟེ་མེད་པ་བཟོས་ཡོད་པའི་འགྲེལ་བརྗོད་བྱས་འདུག་མེ་ཤུགས་འཕུར་མདའ་དེ་ཚོ་ནི་གཏོང་ཆོག་ཆོག་གི་གྲ་སྒྲིག་ཨང་གསར་བྱས་ཟིན་ཡོད་པ་དང་། ནམ་ཡང་རྒྱ་མཚོ་དམར་པོའི་ཁུལ་དུ་ཡོད་པའི་ཨ་རིའི་མཚོ་དམག་གི་དམག་མི་དང་ཚོང་པའི་གྲུ་སོགས་ལ་གཏོང་སྲིད་པའི་འགྲེལ་བརྗོད་བྱས་འདུག་ཡང་པ་ཀི་སི་ཐན་ནས་ཨི་རན་གྱི་ས་ཁུལ་ཁག་ཅིག་ལ་གཏོར་རྒོལ་བྱས་ཡོད་པ་ནི་ཁུལ་དེའི་ནང་པ་ཀི་སི་ཐན་གྱི་དྲག་པོའི་ཁ་བྲལ་བ་ཚོའི་སྡོད་གནས་ཡིན་པ་པ་ཀི་སི་ཐན་གྱི་ཕྱོགས་ནས་འགྲེལ་བརྗོད་བྱས་འདུག་ཐེངས་འདིའི་གཏོར་རྒོལ་འདིས་བདུན་ཕྲག་འདིའི་ནང་རྒྱལ་ཁབ་གཉིས་པོའི་ཕན་ཚུན་གྱི་ས་མཚམས་བརྒལ་ཏེ་གཏོར་རྒོལ་བྱས་པ་གཅིག་མཚུངས་ཤིག་ཀྱང་ཆགས་ཀྱི་ཡོད་པ་དང་། ཏེ་རན་གྱི་སྲིད་གཞུང་ནས་ཀྱང་པ་ཀི་སི་ཐན་ནས་ཐེངས་འདིའི་གཏོར་རྒོལ་གྱི་ཐད་ལ་འཕྲལ་དུ་གསལ་བཤད་དགོས་རྒྱུ་ཡིན་པ་བཤད་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།